མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པོའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ། འགོས་ཆོས་གྲུབ་ལགས་ཀྱིས་བསྒྱུར་ནོ་གི། མཛངས་བླུན་ཞེས་བྱ་བའི་མདོ་ལས། བམ་པོ་བཞི་བ། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་15བ། རབ་ཏུ་བྱུང་བའི་ཡོན་ཏན་བསྔགས་པའི་ལེའུ་འདི་སྒྲོག་འདོན་ཟིག་རྒྱུ་ཡིན། གང་ཞིག་རབ་ཏུ་བྱུང་ན། དེའི་བསོད་ནམས་ནི་རབ་ཏུ་མང་སྟེ། བདག་གི་བུའམ་བུ་མོའམ་བྲན་འཁོལ་ལས་གང་ཡང་རུང་བ་རབ་ཏུ་འབྱུང་བར་གནང་ངམ། བདག་ཉིད་རབ་ཏུ་བྱུང་ན་དེའི་བསོད་ནམས་ནི་དཔག་ཏུ་མེད་དོ། གང་ཞིག་སྦྱིན་པ་བྱས་པའི་བསོད་ནམས་དེ་ནི་སྐྱེ་བ་བཅུའི་བར་དུ་ལོངས་སྤྱོད་མྱོང་བར་གྱུར་ཏེ། གནམ་རིམ་པ་དྲུག་གི་ལྷར་ཡང་དང་ཡང་དུ་ལན་1000་སྐྱེ་བ་བས། མི་གཅིག་རབ་ཏུ་བྱུང་ངམ་བདག་ཉིད་རབ་ཏུ་བྱུང་ན། བསོད་ནམས་འདི་ནི་སྔ་མ་བས་མཆོག་ཏུ་ཆེའོ། དེ་ཅིའི་ཕྱིར་ཞེ་ན། སྦྱིན་པ་བྱས་པའི་བསོད་ནམས་ནི་ཟད་པའི་མཐའ་ཡོད་ཀྱི། རབ་ཏུ་བྱུང་བའི་བསོད་ནམས་ནི་དཔག་ཏུ་མེད་མཐའ་མེད་དོ། གཞན་ཡང་ཚུལ་ཁྲིམས་སྲུང་བའི་བསོད་ནམས་ཀྱིས་མངོན་པར་ཤེས་པ་ལྔ་དང་ལྡན་པའི་དྲང་སྲོང་དང་། མཐོ་རིས་ཀྱི་ལོངས་སྤྱོད་ཚང་བའི་འཇིག་རྟེན་གྱི་བར་དུ་མྱོང་བར་གྱུར་གྱི། སངས་རྒྱས་ཀྱི་བསྟན་པ་ལ་རབ་ཏུ་འབྱུང་བའི་བསོད་ནམས་ནི་བསམ་གྱིས་མི་ཁྱབ་སྟེ། མྱ་ངན་ལས་འདས་པའི་བར་དུ་བསོད་ནམས་ཟད་མི་ཤེས་སོ། གལ་ཏེ་ཁ་ཅིག་གིས། རིན་པོ་ཆེ་སྣ་བདུན་ལས་བྱས་པའི་མཆོད་རྟེན་མཐོ་ཚད་33་ལ་ཐུག་པར་བྱས་པའི་བསོད་ནམས་ཀྱིས་ཀྱང་རབ་ཏུ་བྱུང་བའི་བསོད་ནམས་ཙམ་མི་ཕོད་དོ། དེ་ཅིའི་ཕྱིར་ཞེ་ན། རིན་པོ་ཆེ་སྣ་བདུན་གྱི་མཆོད་རྟེན་ནི་གླེན་པ་མ་རུངས་པ་དག་གིས་བཤིག་པར་འགྱུར་གྱི། རབ་ཏུ་བྱུང་བའི་བསོད་ནམས་ནི་གཞིག་ནུས་པ་མེད་དོ། དགེ་བའི་ཆོས་འདོད་ན་སངས་རྒྱས་ཀྱི་ཆོས་མ་གཏོགས་པ་འདི་ལས་ལྷག་པའི་ཆོས་གཞན་མེད་དོ། དཔེར་ན་ལོང་བ་བརྒྱ་ཡི་མིག་སྨན་པ་མཁས་པ་ཞིག་གིས་ཕྱེ་སྟེ་གཅིག་གྱུར་མཐོང་བར་བྱས་པ་དང་། གཞན་ཡང་མི་བརྒྱ་ཞིག་མིག་འབྱུང་བ་ལ་ཐུག་པ་ལས། མཐུ་དང་ལྡན་པ་ཞིག་གིས་མིག་འབྱུང་བ་དེ་དག་གི་དེ་ལས་ཐར་བར་བྱེད་པ་དང་། མི་འདི་གཉིས་ཀྱི་བསོད་ནམས་ནི་དཔག་ཏུ་མེད་མོད་ཀྱི། འོན་ཏེ་གཞན་རབ་ཏུ་བྱུང་ངམ། བདག་རབ་ཏུ་བྱུང་བའི་བསོད་ནམས་ཙམ་མི་ཕོད་དོ། དེ་ཅིའི་ཕྱིར་ཞེ་ན། དེ་གཉིས་ཀྱིས་དེ་དག་གི་མིག་བྱིན་པ་ནི། འཇིག་རྟེན་གྱི་ཕན་པ་དང་བདེ་བ་ཙམ་ཐོབ་པར་ཟད་ལ། ཤའི་མིག་གི་རང་བཞིན་ནི་འཇིག་པའི་རང་བཞིན་ཅན་ནོ། གཞན་རབ་ཏུ་བྱུང་ངམ། བདག་རབ་ཏུ་བྱུང་ན་གཅིག་གིས་གཅིག་བསྟན་ཅིང་དྲངས་པས། སེམས་ཅན་གྱི་བསྐལ་པའི་མཐར་བླ་ན་མེད་པའི་ཤེས་རབ་ཀྱི་མིག་ཏུ་འགྱུར་ཏེ། ཤེས་རབ་ཀྱི་མིག་གི་རང་བཞིན་ནི་བསྐལ་པའི་བར་དུ་འཇིག་པ་མི་འགྱུར་རོ། དེའི་བསོད་ནམས་ཀྱིས་ལྷ་དང་མིའི་ནང་ན་བདེ་བའི་ལོངས་སྤྱོད་ཟད་མི་ཤེས་པ་མཐར་ཐུག་པ་ཡིད་བཞིན་དུ་མྱོང་ཞིང་། མཐར་ཡང་མངོན་པར་འཚང་རྒྱའོ། དེ་ཅིའི་ཕྱིར་ཞེ་ན། རབ་ཏུ་བྱུང་བའི་ཆོས་ནི་བདུད་ཀྱིས་འཁོར་མེད་པར་བྱེད་ཅིང་། སངས་རྒྱས་ཀྱིས་གདོང་ཚུད་པར་བྱེད་དོ། སྡིག་པ་མི་དགེ་བའི་ཆོས་མེད་པར་བྱེད་ཅིང་། དགེ་བའི་ཆོས་སྐྱེད་པར་བྱེད་དོ། ཁ་ན་མ་ཐོ་བའི་དྲི་མ་མེད་པར་བྱེད་ཅིང་། བླ་ན་མེད་པའི་བསོད་ནམས་ཀྱི་ལས་སྐྱེད་པར་བྱེད་དེ། དེ་བས་ན་བཅོམ་ལྡན་འདས་ཀྱིས་རབ་ཏུ་བྱུང་བའི་བསོད་ནམས་ནི་རི་རབ་ལྷུན་པོ་བས་མཐོ། རྒྱ་མཚོའི་གཏིང་ཟབ་སྟེ་ནམ་མཁའ་བས་རྒྱ་ཆེའོ་ཞེས་གསུངས་སོ། གལ་ཏེ་སུ་ཞིག་རབ་ཏུ་བྱུང་བའི་གེགས་དང་བར་ཆད་བྱས་ཏེ་བསམ་པ་ལྟར་མ་གྲུབ་ན། དེའི་ཁ་ན་མ་ཐོ་བའི་ལས་ཤིན་ཏུ་ལྗི་བ་ནི། དཔེར་ན་མི་ཞིག་མུན་ཁྲོད་དུ་སོང་ན་ཅི་ཡང་མི་མཐོང་བ་དང་འདྲ་བར། དེའི་སྡིག་པའི་རྣམ་པ་སྨིན་ཡང་དེ་དང་འདྲ་སྟེ། ཤིན་ཏུ་མི་སྣང་བའི་སྨིན་པ་ནག་པོས་སེམས་ཅན་དམྱལ་བར་ལྷུང་ངོ་། དཔེར་ན་རྒྱ་མཚོའི་ནང་དུ་ཆུ་བོ་དང་ཆུ་ཕྲན་ཐམས་ཅད་འབབ་པ་ལྟར། མི་དེའི་སྡིག་པའི་རྣམ་པར་སྨིན་པ་ཡང་དེ་དང་འདྲ་སྟེ། ཉེས་པ་ཐམས་ཅད་དེའི་ལུས་ལ་འདུའོ། དཔེར་ན་རི་རབ་ལྷུན་པོ་ནི་བསྐལ་པའི་མེ་བྱུང་ན་ལྷག་མ་མི་ལུས་པར་ཚིག་པ་དང་འདྲ་བར། དེ་ཡང་སེམས་ཅན་དམྱལ་བའི་མེས་ཚིག་ནས་ལྷག་མ་མི་ལུས་པ་ཡང་དེ་དང་འདྲའོ། གཞན་རབ་ཏུ་འབྱུང་བར་གནང་ངམ། གལ་ཏེ་བདག་རབ་ཏུ་བྱུང་ན། དེའི་བསོད་ནམས་ནི་རབ་ཏུ་ཆེའོ། རབ་ཏུ་བྱུང་བ་ནི་མདོ་སྡེའི་ཆུ་ཡོངས་སུ་དག་པས་ཀུན་ནས་ཉོན་མོངས་པའི་དྲི་མ་ཐམས་ཅད་བཀྲུས་ཏེ། འཁོར་བའི་སྡུག་བསྔལ་ཡོངས་སུ་བསལ་ན། མྱ་ངན་ལས་འདས་པའི་རྒྱུར་འགྱུར་རོ། འདུལ་བས་བཀང་བའི་ཚུལ་ཁྲིམས་ཡོངས་སུ་དག་པའི་ས་ལ་ཆགས་ཀྱང་། ཆོས་མངོན་པའི་མིག་གིས་འཇིག་རྟེན་གྱི་དགེ་བ་དང་སྡིག་པ་ལ་ལྟ་ཞིང་ཡིད་བཞིན་དུ་འཕགས་པའི་ལམ་བརྒྱད་ལ་འགྲོ་སྟེ། མྱ་ངན་ལས་འདའ་བའི་གྲོང་ཁྱེར་དུ་ཕྱིན་པར་བྱེད་དོ། དེ་བས་ན་རྒད་པོའམ་གཞོན་ནུ་རབ་ཏུ་བྱུང་བའམ། རབ་ཏུ་འབྱུང་བར་གནང་ངམ། བདག་རབ་ཏུ་བྱུང་ན། དེའི་བསོད་ནམས་མཆོག་ཏུ་ཆེའོ། དེའི་ཚེ་བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་ཀ་ལན་ད་ཀ་གནས་པ་འོད་མའི་ཚལ་ན་བཞུགས་སོ། དེའི་ཚེ་རྒྱལ་པོའི་ཁབ་ན་ཁྱིམ་བདག་དཔལ་སྐྱེས་ཞེས་བྱ་བ། ལོ་100་ལོན་པ་ཞིག་གིས་རབ་ཏུ་འབྱུང་བའི་ཡོན་ཏན་འདི་ལྟར་ཚད་མེད་དོ་ཞེས་ཐོས་ནས། འདི་སྙམ་དུ། བདག་ཅིའི་ཕྱིར་སངས་རྒྱས་ཀྱི་བསྟན་པ་ལ་རབ་ཏུ་མི་འབྱུང་སྙམ་དུ་བསམས་ནས། ཆུང་མ་དང་བུ་དང་བྲན་འཁོལ་ལ། ང་ནི་རབ་ཏུ་འབྱུང་ངོ་ཞེས་བྱས་སོ། མི་དེ་རྒས་འཁོགས་པས་ཁྱིམ་གང་གི་མི་ཐམས་ཅད་སྐྱོ་སྟེ་དགོས་པ་མེད་དོ་སྙམ་ནས། རབ་ཏུ་འབྱུང་ངོ་ཞེས་ཐོས་པ་དང་། དེ་དག་དགའ་སྟེ་མྱུར་དུ་འགྲོ་བའི་རིགས་ཀྱི་དུས་ལ་བབ་བོ་ཞེས་སྨྲས་སོ། དེ་ནས་ཁྱིམ་བདག་དེ་ཁྱིམ་ནས་བྱུང་སྟེ་འོད་མའི་ཚལ་དུ། བཅོམ་ལྡན་འདས་ལ་རབ་ཏུ་འབྱུང་གསོལ་དུ་སོང་ནས། འོད་མའི་ཚལ་དུ་ཕྱིན་པ་དང་། དགེ་སློང་རྣམས་ལ་སངས་རྒྱས་བཅོམ་ལྡན་འདས་ཐུགས་རྗེ་ཆེན་པོ་ལྷ་དང་མི་ལ་ཕན་པའི་དོན་རྒྱས་པར་མཛད་པ་གང་ན་བཞུགས་ཞེས་དྲིས་སོ། དགེ་སློང་རྣམས་ཀྱིས་སངས་རྒྱས་བཅོམ་ལྡན་འདས་རྣམས་ནི་འགྲོ་བ་མང་ལ་ཕན་པའི་དོན་དུ་རྒྱུ་ཞིང་གཞན་དུ་གཤེགས་སོ་ཞེས་སྨྲས་སོ། ཁྱིམ་བདག་དེ་ཡང་དགེ་སློང་རྣམས་ལ། སངས་རྒྱས་སྟོན་པ་ཆེན་པོའི་མཁས་པ་དང་ཤེས་རབ་ཏུ་ལྡན་པའི་མཆོག་སུ་ཡིན་ཞེས་དྲིས་པ་དང་། དགེ་སློང་རྣམས་ཀྱིས་བཙུན་པ་ཤཱ་རིའི་བུ་ཡིན་ནོ་ཞེས་བསྟན་ཏོ། རྒན་པོ་དེ་འཁར་བ་ལ་བརྟེན་ཏེ་ཤཱ་རིའི་བུ་གང་ན་བར་དེ་སོང་ནས་ཕྱིན་པ་དང་། འཁར་བ་བོར་ནས་ཕྱག་འཚལ་ཏེ་འདི་སྐད་ཅེས་གསོལ་ཏོ། བཙུན་པ། བདག་རབ་ཏུ་འབྱུང་བར་གནང་ཞིག། བཙུན་པ་ཤཱ་རིའི་བུས་བརྟགས་ན། ཁྱིམ་བདག་འདི་རྒས་པས་སློབ་པ་དང་། བསམ་གཏན་དང་། དགེ་འདུན་གྱི་ལས་བྱ་བ་རྣམ་པ་གསུམ་ལས་ཉམས་ཏེ་མི་ནུས་སོ་སྙམ་དུ་བསམས་ནས། འདི་སྐད་ཅེས་སྨྲས་སོ། ཁྱོད་ཕྱིར་སོང་ཞིག། ཁྱོད་ནི་རྒས་འཁོགས་ཏེ། དུས་ལས་ཡོལ་གྱིས་རབ་ཏུ་འབྱུང་དུ་མི་རུང་ངོ་ཞེས་བསྒོའོ། དེ་ནས་མཐར་གྱིས་འོད་སྲུང་ཆེན་པོ་དང་། ཨུ་བ་ལི་དང་། མ་འགགས་པ་ལ་སོགས་ཏེ། དགྲ་བཅོམ་པ་ཆེན་པོ་དེ་དག་ཀུན་གྱི་དྲུང་དུ་སོང་ནས་གསོལ་བ་བཏབ་པ་ལས། དེ་དག་ཀུན་གྱིས་ཁྱོད་སྔར་སུ་ལ་ཡང་གསོལ་བ་མ་བཏབ་བམ་ཞེས་དྲིས་པས། བདག་གིས་སྔར་བཙུན་པ་ཤཱ་རིའི་བུ་ལ་གསོལ་བ་བཏབ་བོ། འོ་ན་ཅི་སྐད་ཟེར། དེ་ན་རེ། ཁྱོད་རྒས་འཁོགས་ཏེ་དུས་ལས་ཡོལ་བས་འབྱུང་དུ་མི་རུང་ངོ་ཞེས་མཆིའོ། དགེ་སློང་དེ་དག་གིས་སྨྲས་པ། ཤཱ་རིའི་བུ་ལྟ་བུ་མཁས་པ་དང་ཤེས་རབ་ཀྱི་མཆོག་དེས་ཀྱང་མ་གནང་ན། བདག་ཅག་ཀྱང་དེ་དང་འདྲ་སྟེ་གནང་བ་མེད་དོ། དཔེར་ན་སྨན་པ་མཁས་པ་སྨན་དཔྱད་ལ་མཁས་པས་ནད་པ་བརྟགས་ཏེ་སྨན་དཔྱད་མི་བྱེད་པར་སྤོང་ན། སྨན་པ་ཆུང་ངུ་གཞན་དག་གིས་ཀྱང་གསོ་བར་མི་བྱེད་དེ། དེ་ལ་ངེས་པར་འཆི་བའི་མཚན་མ་ཡོད་པར་རྟོགས་པའི་ཕྱིར་རོ། ཤཱ་རིའི་བུ་བློ་དང་ལྡན་པས་ཀྱང་མ་གནང་ན། དགེ་སློང་གཞན་ཡང་དེ་དང་འདྲ་སྟེ་གནང་བ་མེད་དོ་ཞེས་བསྒོའོ། ཁྱིམ་བདག་དེ་དགེ་སློང་རྣམས་ཀྱིས་རབ་ཏུ་འབྱུང་བར་མ་གནང་བས། འོད་མའི་ཚལ་ནས་ཕྱིར་བྱུང་སྟེ། སྒོའི་ཐེམ་པ་ལ་འདུག་ནས་སྐད་ཆེན་པོ་ཕྱུང་སྟེ་སྨྲེ་སྔགས་འདོན་ཅིང་ངུས་སོ། བདག་ཐོག་མ་སྐྱེས་ནས་ཉེས་པ་ཆེན་པོ་ནི་མ་བྱས་ན་ཅིའི་ཕྱིར་བདག་རབ་ཏུ་འབྱུང་བར་མི་གནང་། ཨུ་བ་ལི་ལྟ་བུ་འདྲེ་མཁན་ལས་བྱུང་བ་དང་། མི་དེ་ལྟ་བུ་ཕྱག་དར་བ་ངན་སྐྱུགས་འདོར་བ་ལས་བྱུང་བ་དང་། སོ་ཕྲེང་ཅན་ལྟ་བུ་མི་གྲངས་མེད་པ་བསད་པ་དང་། ཨ་སི་ཀི་ལྟ་བུ་མི་རྒོད་མ་རུངས་པ་དེ་དག་ལ་སོགས་པ་ཡང་རབ་ཏུ་བྱུང་ན། བདག་ལ་ཉེས་པ་ཅི་ཞིག་ཡོད་དེ་རབ་ཏུ་འབྱུང་དུ་མ་གནང་ངོ་ཞེས་སྨྲས་པ་དང་། བཅོམ་ལྡན་འདས་དེའི་དྲུང་དུ་གཤེགས་ཏེ་སྐུ་མངོན་པར་བསྟན་ནས་འོད་ཟེར་གྱིས་ལྷང་ངེ་ལྷམ་མེར་གསལ་ཏེ། མཚན་དང་དཔེ་བྱད་ཀྱིས་བརྒྱན་པས་བརྒྱ་བྱིན་ལྷའི་དབང་པོ་རིན་པོ་ཆེ་སྣ་བདུན་གྱི་རྒྱལ་མཚན་ལྟར་མངོན་དུ་གཤེགས་ཏེ། ཁྱིམ་བདག་དཔལ་སྐྱེས་ལ་ཁྱོད་ཅིའི་ཕྱིར་ངུ་ཅེས་བཀའ་སྩལ་ཏོ། དེ་ཚེ་ཁྱིམ་བདག་དེས་སངས་རྒྱས་ཀྱི་གསུང་ཚངས་པའི་དབྱངས་ལྟ་བུར་ཐོས་ནས་རབ་ཏུ་དགའ་མགུ་རངས་པ་ནི་བྱིས་པ་ཕ་མ་མཐོང་བ་ཙམ་དུ་དགའ་སྟེ། ལུས་སྨད་ལྔ་ས་ལ་གཏུགས་ནས་སངས་རྒྱས་ལ་ཕྱག་འཚལ་ཏེ་འདི་སྐད་ཅེས་གསོལ་ཏོ། སེམས་ཅན་གྱི་ནང་ན་མི་རྒན་པ་དང་། མི་རྒོད་བརྒྱུད་པ་དང་། རྫུན་དུ་སྨྲ་བ་དང་། སྐུར་ལན་འདེབས་པའི་མ་རབས་དག་ཀྱང་རབ་ཏུ་བྱུང་ན། བདག་འབའ་ཞིག་དངོས་སྡིག་ཅི་ཆེ་ན་སངས་རྒྱས་ཀྱི་བསྟན་པ་ལ་རབ་ཏུ་བྱུང་བར་མ་གནང་ན། བདག་གི་ཁྱིམ་གྱི་མི་ཡང་བདག་རྒས་འཁོགས་པས་སྐྱོ་བར་གྱུར་ཏེ་དགོས་པ་མེད་དོ་ཞེས་མཆི་བས། གལ་ཏེ་སངས་རྒྱས་ཀྱི་བསྟན་པ་ལ་རབ་ཏུ་འབྱུང་བར་མ་གནང་ན། སླར་ཁྱིམ་དུ་ཆས་ཀྱང་གདོན་མི་འཚལ་བར་བདག་ཁྱིམ་དུ་འདུག་ཏུ་མི་སྟེར་བས། གང་དུ་ཡང་མཆི་བའི་གནས་མ་མཆིས་ཏེ། འདི་ཉིད་དུ་ངེས་པར་སྲོག་དང་བྲལ་བར་འགྱུར་རོ། དེ་ནས་བཅོམ་ལྡན་འདས་ཀྱིས་ཁྱིམ་བདག་དཔལ་སྐྱེས་ལ་བཀའ་སྩལ་པ། ནམ་མཁའ་ལ་ལག་པ་བཏགས་པ་ལ། འདི་ནི་རབ་ཏུ་འབྱུང་ངོ་། འདི་ནི་རབ་ཏུ་མི་འབྱུང་ངོ་ཞེས་ངེས་པར་སུ་ཞིག་གིས་སྨྲ། ཁྱིམ་བདག་གིས་གསོལ་བ། བཅོམ་ལྡན་འདས་ཆོས་ཀྱི་འཁོར་ལོས་སྒྱུར་བའི་རྒྱལ་པོའི་འཁོར་མཁས་པའི་མཆོག། སངས་རྒྱས་ཀྱི་འོག་ཏུ་ཆེ་བ་འཇིག་རྟེན་གྱི་དེད་དཔོན་ཤཱ་རིའི་བུས་བདག་བསྟན་པ་ལ་རབ་ཏུ་འབྱུང་བར་མི་གནང་ངོ་། དེ་ནས་བཅོམ་ལྡན་འདས་ཀྱིས་ཐུགས་རྗེ་ཆེན་པོ་ཇི་ལྟ་བར་སྲི་ཞུ་ཆེ་བ་ལ་ཕ་མའི་ཚིག་སྙན་པར་སྨྲ་བ་བཞིན་དུ་ཁྱིམ་བདག་དཔལ་སྐྱེས་དེས་སྤྲོ་བ་སྐྱེས་ནས་འདི་སྐད་ཅེས་བཀའ་སྩལ་ཏོ། ཁྱེད་མྱ་ངན་མ་བྱེད་ཅིག་ངས་ཁྱོད་རབ་ཏུ་འབྱུང་ངོ་། ཤཱ་རིའི་བུས་ནི་བསྐལ་པ་གྲངས་མེད་པ་གསུམ་གྱི་བར་དུ་བརྩོན་འགྲུས་སུ་དཀའ་བ་སྤྱོད་ཅིང་བསྐལ་པ་བརྒྱར་བསོད་ནམས་བྱས་པ་མ་ཡིན། ཤཱ་རིའི་བུས་སྐྱེ་བ་ཐམས་ཅད་དུ་ཤིན་ཏུ་སྤྱོད་པ་དཀའ་བ་མགོ་བཅད་པ་དང་མིག་ཕྱུང་བ་དང་རུས་པ་དང་ཤ་དང་ཁྲག་དང་པགས་པ་དང་རྐང་བ་དང་ལག་པ་དང་རྣ་བ་དང་སྣ་བཅད་དེ་སྦྱིན་པ་བྱས་པ་མ་ཡིན། ཤཱ་རིའི་བུས་ནི་སྟག་མོ་ལ་ལུས་སྦྱིན་པ་དང་མེ་དོང་དུ་མཆོང་བ་དང་ལྕགས་གཟེར་སྟོང་ལུས་ལ་བརྡབས་པ་དང་ལུས་ལ་མར་མེ་སྟོང་བཙུགས་པ་མ་ཡིན། ཤཱ་རིའི་བུས་ནི་ཡུལ་དང་གྲོང་ཁྱེར་དང་ཆུང་མ་དང་བུ་དང་བུ་མོ་དང་བྲན་ཕོ་དང་བྲན་མོ་དང་གླང་པོ་ཆེ་དང་རྟ་དང་རིན་པོ་ཆེ་སྣ་བདུན་གྱི་སྦྱིན་པ་བྱས་པ་མ་ཡིན། ཤཱ་རིའི་བུས་བསྐལ་པ་གྲངས་མེད་པ་ཐོག་མ་ལ་སངས་རྒྱས་88000་ལ་བསྙེན་བཀུར་བྱས་པ། ཤཱ་རིའི་བུས་བསྐལ་པ་གྲངས་མེད་པ་ཐོག་མ་ལ་སངས་རྒྱས་88000་ལ་བསྙེན་བཀུར་བྱས་པ་དང་། བསྐལ་པ་བར་མ་གྲངས་མེད་པ་ལ་སངས་རྒྱས་99000་ལ་བསྙེན་བཀུར་བྱས་པ་དང་། བསྐལ་པ་ཐ་མ་གྲངས་མེད་པ་ལ་སངས་རྒྱས་ཁྲི་ཕྲག་10་ལ་བསྙེན་བཀུར་བྱས་ཤིང་རབ་ཏུ་བྱུང་ནས་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པར་བྱས་པ་མ་ཡིན། ཤཱ་རིའི་བུ་ནི་ཆོས་ལ་དབང་དུ་འགྱུར་བ་མ་ཡིན་ན་ཅིའི་ཕྱིར་འདི་ནི་རབ་ཏུ་བྱུང་བར་མི་རིགས་སོ་ཞེས་སྨྲས། ང་འབའ་ཞིག་ནི་ཆོས་ལ་དབང་མཛད་དེ་ཕ་རོལ་ཏུ་ཕྱིན་པ་དྲུག་གིས། ང་འབའ་ཞིག་ནི་ཆོས་ལ་དབང་མཛད་དེ་ཕ་རོལ་ཏུ་ཕྱིན་པ་དྲུག་གིས་དག་ཅིང་། བཟོད་པའི་གོ་ཆ་བགོས་ཏེ་བྱང་ཆུབ་ཀྱི་ཤིང་དྲུང་དུ་རྡོ་རྗེའི་གདན་ལ་བཞུགས་ནས། བདུད་ཀྱི་སྡེ་རྣམས་བཏུལ་ཏེ་མངོན་པར་སངས་རྒྱས་པས་ང་དང་མཉམ་པ་མེད་དོ། དེ་བས་ན་ཁྱོད་ངའི་ཕྱི་བཞིན་དུ་ཤོག་ཅིག་རབ་ཏུ་འབྱུང་ངོ་ཞེས་དེ་ལྟར་བཅོམ་ལྡན་འདས་ཀྱིས་ཐབས་རྣམ་པ་སྣ་ཚོགས་ཀྱིས་སྤྲོ་བ་བསྐྱེད་པས། མྱ་ངན་ཀུན་ཞི་ནས་རབ་ཏུ་དགའ་བའི་སེམས་སྐྱེས་ཏེ། སངས་རྒྱས་ཀྱི་ཕྱི་བཞིན་དུ་གཙུག་ལག་ཁང་གི་ནང་དུ་སོང་ངོ་། དེ་ནས་བཅོམ་ལྡན་འདས་ཀྱིས་མོའུ་འགལ་ཡ་ན་ཆེན་པོ་ལ། ཁྱིམ་བདག་འདི་ནི་རབ་ཏུ་བྱུང་ཞིག་ཅེས་བཀའ་སྩལ་ཏོ། དེ་ཅིའི་ཕྱིར་ཞེ་ན། སེམས་ཅན་ནི་ལས་གང་དང་མཐུན་པ་དེས་འདུལ་བར་གྱུར་ཏེ། གང་སངས་རྒྱས་དང་ལས་མཐུན་པ་ལ་ནི་གཞན་གྱིས་འདུལ་བར་མི་འགྱུར་རོ། གང་གཞན་དང་ལས་མཐུན་པ་དེ་ལ་ཡང་སངས་རྒྱས་ཀྱིས་འདུལ་བར་མི་འགྱུར་ཏེ། གང་ཞིག་ཤཱ་རིའི་བུ་དང་ལས་མཐུན་ན་མོའུ་འགལ་དང་འོད་སྲུང་དང་མ་འགགས་པ་དང་ན་བུན་ལ་སོགས་པ་ཉེ་གནས་ཐམས་ཅད་ཀྱིས་འདུལ་བར་མི་འགྱུར་རོ། དེ་བཞིན་དུ་གང་དང་གང་ལས་མཐུན་པ་དེ་ལ་གཞན་གྱིས་འདུལ་བར་མི་འགྱུར་རོ། དེའི་ཚེ་མོའུ་འགལ་ཡ་ནས་ཀྱང་ཁྱིམ་བདག་དེ་ནི་རྒས་འཁོགས་ཏེ་ཁ་ཏོན་སློབ་པ་དང་བསམ་གཏན་དང་དགེ་འདུན་གྱི་ལས་བྱེད་མི་ནུས་ཏེ། ལས་བྱ་བ་གསུམ་ལས་ཉམས་སོ་སྙམ་དུ་བསམ་ཅིང་། ཆོས་ཀྱི་རྒྱལ་པོ་བཅོམ་ལྡན་འདས་ཀྱིས་རབ་ཏུ་བྱུང་ཞིག་ཅེས་བཀའ་སྩལ་བས། ཚུལ་གྱིས་བཟློག་ཏུ་མི་རུང་ངོ་སྙམ་དུ་བསམ་ནས་རབ་ཏུ་བྱུང་སྟེ་བསྙེན་པར་རྫོགས་སོ། མི་འདིས་ཚེ་རབས་སྔ་མ་ལ་ཐར་བར་འགྱུར་བའི་རྒྱུ་ཡང་བྱས། ཆོས་ཀྱི་ལྕགས་ཀྱུས་ཟིན་པ་ནི། ཇི་ལྟར་ཉ་མཆེ་བ་ལ་ཐོགས་ན་གདོན་མི་ཟ་བས་ཕྱིར་འབྱུང་བ་ལྟར་ཐར་བའི་རྒྱུ་ཡང་བསྐྱེད། དགེ་བའི་ཚོགས་ཀྱང་བསགས་པས། ཉིན་མཚན་དུ་བརྩོན་འགྲུས་བསྐྱེད་དེ་ཀློག་པ་དང་འདོན་པར་གོམས་ཤིང་། མདོ་སྡེ་དང་འདུལ་བ་དང་ཆོས་མངོན་པ་རྒྱས་པར་ཁོང་དུ་ཆུད་ཅིང་རྟོགས་པར་གྱུར་ནས། རྒས་འཁོགས་པས་ཚུལ་བཞིན་དུ་རིམ་གྲོ་དང་བསྟི་སྟང་དང་། བསུ་སྐྱེལ་དང་བླ་མ་ལ་གསོང་བོར་སྨྲ་བ་དང་། ཕྱག་འཚལ་བ་ནི་མི་ནུས་སོ། དེ་ལ་དགེ་སློང་གཞོན་ནུ་སྔར་རབ་ཏུ་བྱུང་བ་དྲིན་མཐོ་བ་དག་འདི་སྐད་དུ། དགེ་སློང་རྒན་པོ་འདི་འདོན་པ་དང་ཀློག་པ་ལ་སློབ་པ་ལ་སྙེམས་ཏེ། བདག་ལ་བཀུར་སྟི་ཡང་མི་བྱེད་སྙམ་ནས་རྟག་ཏུ་འཚེ་བར་གྱུར་ཏོ། དེ་ནས་དགེ་སློང་རྒན་པོ་དེས་འདི་སྙམ་དུ་བསམས་སོ། བདག་ཁྱིམ་ན་འདུག་པའི་ཚེ་ནི་ཆུང་མ་དང་བུ་ཚས་ད་བར་དུ་བྱུང་ནས་དེ་ལྟ་བུས་བག་མེད་པར་གྱུར་སྙམ་ནས། ད་ཡང་དགེ་སློང་གཞོན་ནུ་འདི་དག་གིས་གཙེས་ན། སྔོན་ཉེས་པ་ཅི་ཞིག་བྱས་ཞེས་སྡུག་བསྔལ་གྱིས་གདུངས་ཏེ། བདག་ད་ཤི་ཡང་རུང་སྙམ་དུ་བསམས་ནས་ཚལ་དེའི་འགྲམ་ན་ཆུ་ཆེན་པོ་ཞིག་འབབ་པའི་འགྲམ་དུ་སོང་ནས། ཆོས་གོས་ཕུད་དེ་ཤིང་གི་ཡལ་ག་ལ་བཏགས་ནས། པུས་མོ་ས་ལ་བཙུགས་ཏེ་མཆི་མ་བླགས་ནས་འདི་སྙམ་དུ་ཡི་དམ་བཅས་སོ། བདག་ནི་སངས་རྒྱས་དང་ཆོས་དང་དགེ་འདུན་ཡོངས་སུ་སྤོང་བ་མ་ཡིན་གྱི། ལུས་འདི་འབའ་ཞིག་གཏོང་ངོ་། བདག་གིས་སྦྱིན་པ་བྱས་པ་དང་ཚུལ་ཁྲིམས་སྲུང་བ་དང་བརྩོན་འགྲུས་བརྩོན་པ་དང་། མདོ་སྡེ་ཁ་ཏོན་བྱས་པའི་བསོད་ནམས་ཀྱིས་བདག་གིས་ལུས་འདི་དང་བྲལ་ནས་བཙུན་ཞིང་ཕྱུག་ལ་ལོངས་སྤྱོད་དང་ལྡན་པ་འཁོར་བདུན་པའི་རིགས་སུ་སྐྱེས་ཏེ། བདག་དགེ་བའི་ཆོས་ལ་འཇུག་པའི་གེགས་མི་བྱེད་པ་དང་། རྟག་ཏུ་དཀོན་མཆོག་གསུམ་དང་འཕྲད་པ་དང་། རབ་ཏུ་འབྱུང་ཞིང་ཆོས་ལ་ནན་ཏན་བྱེད་པ་དང་། སློབ་དཔོན་མཁས་པ་དང་འཕྲད་དེ་མྱ་ངན་ལས་འདས་པ་ཡང་སྟོན་པར་ཤོག་ཅིག་ཅེས་དམ་བཅས་ནས། གང་ན་ཆུ་དྲག་པོ་འབབ་ཅིང་ཟབ་པ་ཀློང་སྐྱེ་བ་དང་དཔའ་རྒོད་པར་མཆོང་བར་བཟོས་སོ། དེའི་ཚེ་ན་མོའུ་འགལ་གྱི་ལྷའི་མིག་གིས་བདག་གི་ཉེ་གནས་སྒམ་པོ་དེ་ད་ལྟ་ཅི་ཞིག་བྱེད་སྙམ་བལྟས་ན། བདག་གི་ཉེ་གནས་དེ་ཆུ་ལ་མཆོང་བར་མཐོང་ནས། ཆུར་མ་ཕྱིན་པའི་རྫུ་འཕྲུལ་གྱི་མཐུས་བླངས་ནས་འགྲམ་དུ་བཞག་སྟེ། ཁྱེད་ཀྱི་སྲས་ཁྱོད་ཅི་ཞིག་བྱེད་ཅེས་དྲིས་པ་དང་། སྒམ་པོ་ངོ་ཚ་ཞིང་སྐྲག་ནས་ཇི་སྐད་དུ་ལན་བཏབ་སྙམ་དུ་བསམས་ནས། གལ་ཏེ་བདག་གིས་རྫུན་བྱས་ཏེ་སློབ་དཔོན་བསླུས་ན། སློབ་དཔོན་བསླུས་པས་སྐྱེ་བ་ཐམས་ཅད་དུ་ལྕེའི་དབང་པོ་མེད་པའི་ཁ་ན་མ་ཐོ་བ་དང་བཅས་པར་འགྱུར་རོ། ཅི་སྟེ་བདག་གིས་རྫུན་དུ་སྨྲས་ན་ཡང་། སློབ་དཔོན་ལ་མངོན་པར་ཤེས་པ་མངའ་བས་རྟོགས་པར་འགྱུར་རོ། གང་འཇིག་རྟེན་ན་མཁས་པའི་ཤེས་རབ་དང་ལྡན་ལ་རང་བཞིན་གྱིས་དྲང་ལ་གཡོ་སྒྱུ་མེད་ན། ལྷ་རྣམས་ཀྱིས་བཀུར་བར་འགྱུར་རོ། མཁས་པའི་ཤེས་རབ་དང་ལྡན་ཡང་གཡོ་སྒྱུ་ཞིག་ཡོད་ན། གཞན་གྱིས་སློབ་དཔོན་དུ་མི་རུང་སྟེ་མི་བཀུར་བར་འགྱུར་རོ། གལ་ཏེ་ཤེས་པ་མེད་ཅིང་གཡོ་སྒྱུ་མེད་དེ་དྲང་ན། གཞན་གྱི་དོན་བྱེད་མི་ནུས་ཀྱང་བདག་གི་དོན་བྱེད་པར་མི་འགྱུར་རོ། གལ་ཏེ་གླེན་པ་གཏི་མུག་ཅན་ཡང་ཡིན་ལ་གཡོ་སྒྱུ་ཡོད་ན་ཐམས་ཅད་ཀྱི་དགྲ་མ་རུངས་པ་ཡིན་ཏེ། ཅིར་སྨྲས་ཀྱང་འདི་ནི་རྫུན་དུ་སྨྲ་བ་སྟེ་བསླུ་བ་ཡིན་ནོ་ཞེས་ཟེར་རོ། གལ་ཏེ་ཚིག་བདེན་པ་ཞིག་སྨྲས་ན་ཡང་ཀུན་གྱིས་ཡིད་མི་ཆེས་ཏེ། དེ་བས་ན་བདག་གིས་སློབ་དཔོན་ལ་རྫུན་དུ་སྨྲས་ཏེ་བསླུས་ན། མི་རིགས་མི་བྱ་བས་གང་བདེན་པར་སྨྲའོ་སྙམ་དུ་བསམས་ནས་སློབ་དཔོན་ལ་འདི་སྐད་ཅེས་སྨྲས་སོ། བདག་ཁྱིམ་གྱིས་སྐྱོ་སྟེ་ཁྱིམ་མ་ཡིན་པར་རབ་ཏུ་བྱུང་ནས་དབེན་པ་ཞི་བར་འཚལ་ན། ད་ཡང་མི་བདེ་བར་གྱུར་ནས་བདག་དགུམ་སྙམ་མོ། མོའུ་འགལ་གྱིས་དེ་སྐད་ཅེས་སྨྲས་པ་ཐོས་ནས། འདི་ལ་སྐྱེ་བ་དང་ཤི་བའི་འཇིགས་པ་ཞིག་གིས་མ་སྡུག་ན་རབ་ཏུ་བྱུང་བའི་དོན་མེད་པར་འགྱུར་རོ་སྙམ་དུ་བསམས་ནས། དེ་ལ་ངའི་ཆོས་གོས་ཀྱི་མཐའ་མ་འདི་ལ་དམ་དུ་བཟུང་ལ་མ་བཏང་ཞིག་ཅེས་སྨྲས་ནས། སྟེང་གི་ནམ་མཁའ་ལ་འཕགས་པ་ནི། རླུང་གིས་སྦུར་མ་བས་པ་ལྟར་རྫུ་འཕྲུལ་གྱི་ལག་ན། སྤུ་ཉག་མ་གཅིག་ཙམ་ཁྱེར་བ་དང་འདྲ་བར་ཡིད་བཞིན་དུ་ཕྱིན་ཏོ། གཞན་ཡང་བྱ་སྤྲེལ་བྱི་ཕྲུག་ཁྱེར་བ་ལྟར་མོའུ་འགལ་གྱི་བུ་རྫུ་འཕྲུལ་གྱིས་ནམ་མཁའ་ལ་འཕགས་ནས། སྐྱེ་བོའི་ལག་ངར་བསྐུམ་པ་ལས་བརྐྱང་བ་ཙམ་གྱིས་རྒྱ་མཚོའི་འགྲམ་དུ་ཕྱིན་ཏོ། རྒྱ་མཚོའི་འགྲམ་དེ་ན་བུད་མེད་དེ་ཚེ་འཕོས་མ་ཐག་པ། བུ་རོ་ཤིན་ཏུ་མཛེས་པ་བཟང་བ་སྔ་ཕྱི་ལེགས་པ་མཚན་དང་ལྡན་པ་ལ། སྦྲུལ་ཞིག་ཁའི་ནང་དུ་ཞུགས་ནས་སྣའི་ནང་ནས་བྱུང་། མིག་གི་ནང་ནས་ཞུགས་ནས་རྣ་བའི་ནང་དུ་བྱུང་བ། མོའུ་འགལ་གྱི་བུ་རབ་ཏུ་བལྟས་ནས་སོང་ངོ་། དགེ་སློང་དཔལ་སྐྱེས་ཀྱིས་བུད་མེད་འདི་ལྟ་བུ་མཚན་དང་ལྡན་པ་སུ་ཡིན་ཞེས་ཞུས་པས། ནམ་དུས་ལ་བབ་ན་བསྟན་ནོ་ཞེས་སྨྲས་ཏེ་ཡང་སོང་བ་དང་། བུད་མེད་ཅིག་ཟངས་མོ་ཆེ་ཞིག་བཙུགས་ཏེ་ཟངས་ཀྱི་ནང་དུ་ཆུ་བླུགས་ནས་འོག་ཏུ་མེ་ཆེན་པོ་བུས་ཏེ། ཆུ་ཁོལ་བ་དང་གོས་ཕུད་ནས་ནང་དུ་ཞུགས་ཏེ། དེ་མ་ཐག་ཏུ་སྐྲ་དང་སྤུ་ཀུན་ཕྱི་ནས་ཤ་ཡང་ཚོས་ཏེ་རུས་པ་ཡང་ཕྱི་ནས་ཆུ་ལུད་པས་རུས་པ་རྣམས་ཕྱིར་བྱུང་ངོ་། རུས་པ་དེ་དག་རླུང་གིས་བུས་དེ་མ་ཐག་ཏུ་མི་ཞིག་ཏུ་གྱུར་ནས་ཟངས་ཀྱི་ནང་ནས་ཤ་བྱུང་སྟེ་ཟ་བ་ཞིག་མཐོང་ངོ་། དགེ་སློང་དཔལ་སྐྱེས་སྐྲག་སྟེ་བ་སྤུ་ཡང་ལངས་ནས། སློབ་དཔོན་ལ་ཤ་ཟ་བ་འདི་སུ་ཡིན་ཞེས་དྲིས་ན། མོའུ་འགལ་གྱིས་དུས་ལ་བབ་ན་བསྟན་ནོ་ཞེས་སྨྲས་པ་དང་། ཡང་སོང་སོང་བ་ལས་ཤིང་ཆེན་པོ་ཞིག་ལ་ལོ་མ་དང་ཡལ་གའི་བར་དུ་ཁབ་ཀྱི་རྩེ་མོ་ཙམ་ཟུག་པའི་ས་སྟོང་ཙམ་ཡང་མེད་པར་སྲིན་བུ་མང་པོ་ཟ་བ་ལ། སྐད་ཆེན་པོས་ངུ་ཞིང་འབོད་པའི་སྒྲ་ཀུན་ཏུ་གྲགས་པ། སེམས་ཅན་དམྱལ་བའི་སྒྲ་འདྲ་བ་ཞིག་ཐོས་ནས། འདི་ལྟ་བུའི་སྒྲ་མི་སྙན་པ་སུ་ལགས་ཞེས་ཞུས་པས། མོའུ་འགལ་གྱིས་དུས་ལ་བབ་ན་བསྟན་ནོ་ཞེས་སྨྲས་སོ། དེ་ནས་ཡང་མིའི་ལུས་ལ་གཅན་གཟན་གྱི་མགོ་ཅན་དུ་འདུག་པའི། དེ་ནས་ཡང་མིའི་ལུས་ལ་གཅན་གཟན་གྱི་མགོ་ཅན་དུ་འདུག་པའི་ཡི་དྭགས་མང་པོས་མི་ཞིག་ལ་འཁོར་བསྐོར་ཏེ། ལག་ན་མདའ་གཞུ་ཐོགས་ཤིང་མདའ་དེ་ལ་མེ་འབར་བཞིན་དུ། ཀུན་གྱིས་མི་དེ་ལ་མདའ་འཕངས་ནས་གཅིག་ཏུ་འབར་བར་མཐོང་སྟེ། འདི་ལྟ་བུའི་སྡུག་བསྔལ་མི་བཟོད་པ་མྱོང་བ་ཡང་། འབྲས་བུའི་གནས་མེད་པ་འདི་སུ་ལགས་ཞེས་དྲིས་པས། སློབ་དཔོན་གྱིས་རེ་ཞིག་སྡོད་ཅིག་དུས་ལ་བབ་ན་བསྟན་ནོ་ཞེས་བསྒོའོ། དེ་ནས་ཡང་སོང་སོང་བ་ལས། རིང་ཞིག་ལོན་པ་དང་། རི་ཆེན་པོ་ཞིག་གི་དྲུང་ན་རལ་གྲི་མཚོན་རྣོན་པོ་སོ་གྱེན་དུ་བསྟན་ཏེ་བཙུགས་པ་ལ། མི་ཞིག་རིའི་རྩེ་མོ་ནས་ཐུར་དུ་རྒྱུགས་ཏེ་རལ་གྲི་དང་མཚོན་གྱིས་ཟུག་ཅིང་རལ་ནས། ཕྱིར་ཡང་རལ་གྲི་དང་མཚོན་ས་ལ་བཙུགས་ཏེ། དེ་བཞིན་དུ་མི་དལ་བར་རྒྱུག་པ་མཐོང་ནས། འདི་ལྟ་བུ་སུ་ལགས་ཞེས་ཞུས་པས། སློབ་དཔོན་གྱིས་དུས་ལ་བབ་ན་བསྟན་ནོ་ཞེས་བསྒོའོ། དེ་ནས་ཡང་སོང་སོང་བ་ལས། རུས་པའི་རི་ཆེན་པོ། མཐོ་ཁྱད་དཔག་ཚད་700་བ། ཉི་མ་ཡང་སྒྲིབ་ཅིང་རྒྱ་མཚོ་ཡང་འབྲུ་མས་སྨིན་པ་གྱུར་པ་དེ་ལ་མོའུ་འགལ་འཛེགས་ཏེ། རྩིབས་རིས་གཅིག་གི་སྟེང་ནས་ཕན་ཚུན་དུ་འགྲོ་བའི་ཕྱི་བཞིན་དུ་བདག་ཀྱང་སོང་བ་མཐོང་ནས་འདི་སྙམ་དུ་བསམས་སོ། བདག་ནི་སློབ་དཔོན་དང་དེའི་རས་བྲིས་ཀྱི་ངོར་མཐོ་བའི་དངོས་པོ་དེ་དག་ཞིའོ་སྙམ་དུ་བསམས་ནས། སློབ་དཔོན་ལ་བདག་གིས་སྔར་མཐོང་བའི་དངོས་པོ་དེ་དག་བསྟན་དུ་གསོལ་ཞེས་ཞུས་པ་དང་། མོའུ་འགལ་གྱིས་ཀྱང་ད་དུས་ལ་བབ་ཀྱིས་ཁྱོད་ལ་བསྟན་ནོ། སྔར་མཐོང་བའི་བུད་མེད་དེ་ཤེས་པར་འདོད་ན། དེ་ནི་རྒྱལ་པོའི་ཁབ་ནས་སར་ཕག་ཆེན་པོ་ཞེས་བྱ་བའི་ཆུང་མ་ཡིན་ཏེ། བྱད་བཞིན་བཟང་བས་ཁྱིམ་ཐབ་ཀྱང་ལྷག་པར་བྱམས་སོ། དེའི་ཚེ་ན་སར་ཕག་དེ་རྒྱ་མཚོར་འཇུག་པ་ལས། ཆུང་མ་གཏོང་མ་ཕོད་ནས་ཆུང་མ་ཡང་ཁྲིད་དེ་ཚོང་པ་500་ཙམ་དང་རྒྱ་མཚོར་ཞུགས་ནས། དེའི་ཆུང་མ་རྟག་ཏུ་ཤིང་སུམ་མགོ་བསྡུས་ཏེ། མདུང་ཁྱིམ་ལྟར་བྱས་ནས། དེ་ལ་མེ་ལོང་བཞག་སྟེ་མེ་ལོང་ལ་བལྟས་པ་ན། བདག་གི་བྱད་བཞིན་བཟང་བར་མཐོང་ནས། ཤིན་ཏུ་ཆགས་པ་སྐྱེས་སོ། དེའི་ཚེ་ན་རྒྱ་མཚོའི་ནང་ནས་རུས་སྦལ་ཆེན་པོ་ཞིག་གིས་གྲུ་བརྫིས་ནས། གྲུ་བཤིག་སྟེ་ཚོང་པ་500་ཙམ་དང་ཐམས་ཅད་ཚེ་འདས་བྱས་སོ། རྒྱ་མཚོའི་ཆོས་ཉིད་ཀྱིས་རོ་ཕྱག་ཏུ་ལོན་པར་མི་ནུས་པས། ཆུས་ཕུལ་ཏེ་རྒྱ་མཚོའི་འགྲམ་དུ་ཕྱིན་ནོ། སེམས་ཅན་དག་ནི་ཚེ་དུས་བྱེད་པ་ན་ཅི་ལ་ཆགས་པ་དེར་སྐྱེ་བར་འགྱུར་རོ། འོ་ན་སུ་ཞིག་སེམས་ཅན་དམྱལ་བར་སྐྱེ་བར་དགའ་ན་སེམས་ཅན་དམྱལ་བ་མང་དུ་སྐྱེ་བར་འགྱུར། སེམས་ཅན་གང་དཀོན་མཆོག་གསུམ་གྱི་ནོར་བརྐུས་སམ། ཕ་མའི་ལོངས་སྤྱོད་བརྐུས་སམ། མིའི་སྲོག་གཅོད་པའི་ཁ་ན་མ་ཐོ་བ་ཆེན་པོ་བྱས་ན་ཤིན་ཏུ་འབར་བའི་སེམས་ཅན་དམྱལ་བར་ལྷུང་བར་གྱུར་ཏེ། མི་དེ་རླུང་ངམ་གྲང་ནད་ཀྱིས་གཟིར་བས་ཡིད་ལ་མེ་འདོད་པར་བསམས་སོ། མེའི་ནང་དུ་འགྲོ་བར་བསམས་མ་ཐག་ཏུ་ཚེ་འདས་བྱས་ནས་ཤིན་ཏུ་འབར་བའི་སེམས་ཅན་དམྱལ་བར་འགྲོའོ། དེ་ལ་གང་སངས་རྒྱས་ལ་ཕུལ་བའི་མར་མེའམ་རིན་པོ་ཆེ་བརྐུས་སམ། དགེ་འདུན་གྱི་སྒྲོན་མའམ་ཤིང་བརྐུས་སམ། དགེ་འདུན་གྱི་གནས་ཁང་བཤིག་གམ། ཆོས་འཆད་པའི་འདུ་ཁང་བཤིག་གམ། དགུན་གྲང་བའི་དུས་སུ་ཕ་རོལ་ལས་གོས་ཕྲོགས་སམ། མཐུ་ཡོད་པའི་ལྷག་པའི་ནང་དུ་བྲན་ཕོའམ་བྲན་མོའམ་མི་གཞན་གྱི་གོས་ཕྲོགས་ཏེ་ཆུ་བླུགས་སམ། གཞན་གྱིས་གོས་བྱས་ཤིང་ཕྲོགས་ནས་ཁ་ན་མ་ཐོ་བའི་ལས་ཀྱི་སྡིག་པ་འདིས་ཆབ་རོམ་གྱིས་སེམས་ཅན་དམྱལ་བར་ལྷུང་སྟེ། མི་དེ་ཚ་བའི་ནད་ཀྱིས་གཟིར་ཏེ་རྟག་ཏུ་བསིལ་ཞིང་གྲང་བའི་གནས་སེམས་ཏེ། གྲང་བར་འདོད་པས་ཚེ་དུས་བྱས་མ་ཐག་ཏུ་སེམས་ཅན་དམྱལ་བ་དེར་སྐྱེས་ཏེ། ཨུཏྤལ་དང་པདྨ་དང་ཀུ་མུད་དང་བུདྡྷ་རི་ཀའི་སེམས་ཅན་དམྱལ་བ་ཡང་དེ་དང་འདྲའོ། གྲང་བའི་སེམས་ཅན་དམྱལ་བ་ན་སྡུག་བསྔལ་མྱོང་བ་ནི་ལུས་ཀྱི་ཤ་ཀུན་ཁམ་ཚད་ཙམ་དུ་ཡུལ་བསྔོ་བ་ལྟར་ཆད་ཅིང་གས་ནས། མགོ་དང་རུས་པ་ཡང་དུམ་བུ་8000་དུ་ཆད་ཅིང་གས་པར་འགྱུར་རོ། སེམས་ཅན་གང་སེར་སྣ་བྱེད་ཅིང་གཞན་གྱི་འཚོ་བ་བཅད་དེ་ལྟོགས་སུ་བོར་བ་དང་། ཁ་ཟས་དུས་བཞིན་དུ་མི་སྟེར་ན་ཡི་དྭགས་ཀྱི་ཁམས་སུ་ལྟུང་སྟེ། མི་དེ་ཁ་ཟས་མི་ཆད་ཅིང་སྐྱུག་བྲོ་བའི་ནད་ཀྱིས་བཏབ་ན། ནད་གཡོག་གམ་བཤེས་གཉེན་གྱིས་ཁ་ཟས་རྣམ་པ་མང་པོ་དང་སྦྱར་ཏེ། འདི་ནི་མངར་རོ། འདི་ནི་སྐྱུར་རོ། འདི་ནི་བསིལ་བོ། འདི་ནི་འཇུ་སླ་བོ་ཞེས་ནན་གྱིས་བཏབ་ན། ནད་པ་དེ་ཁྲོས་ཏེ་བདག་ཁ་ཟས་འདི་མིག་གིས་མི་མཐོང་བའི་དུས་ཡོད་དམ་སྙམ་དུ་བསམས་ནས། དེའི་ཚེ་དེ་ཚེ་འདས་བྱས་ན། དེ་ཚེ་འདས་བྱས་མ་ཐག་ཏུ་ཡི་དྭགས་ཀྱི་ཁམས་སུ་ལྟུང་ངོ་། སེམས་ཅན་གང་གླེན་པ་གཏི་མུག་ཅན་དཀོན་མཆོག་གསུམ་ལ་མ་དད་པ་དང་འཕགས་པ་ལ་སྐུར་བ་འདེབས་པ་ནི། སེམས་ཅན་གང་གླེན་པ་གཏི་མུག་ཅན་དཀོན་མཆོག་གསུམ་ལ་མ་དད་པ་དང་འཕགས་པ་ལ་སྐུར་བ་འདེབས་པ་ནི། དུད་འགྲོའི་སྐྱེ་གནས་སུ་སྐྱེས་ཏེ། དེ་ཡང་ནད་ཀྱིས་གཟིར་བ་ན། སྒུར་ཏེ་ཉལ་ནི་ཤེད་ཀྱིས་ཁྲོས་ཏེ་ཉལ་མི་ཤེས་ལ། དགེ་བའི་ཕྱོགས་གཏམ་སྙན་པ་ཐོས་མི་འདོད་ན། ནད་གཡོག་གིས་ཀྱང་གདོན་མི་ཟ་བར་ཚེ་འཕོས་པ་ཤེས་པ་ན། ནད་གཡོག་གིས་ཀྱང་ཁྱོད་ཆོས་ཉོན་ཅིག། ཁྲིམས་ཀྱང་གནས་ཤིག། སྐུ་གཟུགས་དང་དགེ་སློང་དག་ཀྱང་མཐོང་བར་བྱས་ལ། དེ་ལ་སྦྱིན་པ་ཡང་བྱས་ཤིག་ཅེས་བསྐུལ་ན། དེ་ལ་མ་དད་མི་དགའ་སྟེ་ནད་ཀྱིས་སྐུལ་མ་བཏབ་པ་དང་། དེ་ཁྲོས་ནས་བདག་དཀོན་མཆོག་གསུམ་དང་དགེ་བའི་མིང་ཡང་མི་ཐོས་པ་ཞིག་ཏུ་སོང་ན་ཅི་མ་རུང་ཞེས་སྨྲས་ནས། ཚེ་འདས་བྱས་མ་ཐག་ཏུ་དུད་འགྲོའི་སྐྱེ་གནས་སུ་སྐྱེའོ། དེ་ལ་གང་ལྷ་དང་མིའི་རྒྱུར་གྱུར་པའི་དགེ་བའི་ཕྱོགས་ལ་བརྩོན་པ་དེ་ནི་ནད་ཀྱིས་ཀྱང་ཤིན་ཏུ་གདུང་བར་མི་འགྱུར་ཏེ། ཚེ་འདས་བྱེད་པ་ན་སེམས་ཀྱང་མི་འཁྲུག་གི་ནད་གཡོག་དང་བཤེས་གཉེན་གྱིས་འཆི་བར་རྟོགས་ནས། ཁྱོད་དམ་པའི་ཆོས་ཐོས་པར་འདོད་དམ། སྐུ་གཟུགས་མཐོང་བར་འདོད་དམ། དགེ་སློང་དག་ལས་མདོ་སྡེ་དང་ཚིགས་སུ་བཅད་པ་དག་ཉན་པར་འདོད་དམ། ཁྱོད་ཚུལ་ཁྲིམས་ནོད་པ་དགའ་འམ། སངས་རྒྱས་དང་ཆོས་དང་དགེ་འདུན་ལ་ལོངས་སྤྱོད་འབུལ་བར་དད་དམ་ཞེས་བསྐུལ་ན། དེ་དག་ཀུན་ལ་དད་དོ་ཞེས་ཟེར་རོ། གཞན་ཡང་སངས་རྒྱས་ཀྱི་སྐུ་གཟུགས་ལ་ཡོན་ཕུལ་ན་འཚང་རྒྱ་བར་འགྱུར་རོ། ཆོས་ལ་མཆོད་ཅིང་ལོངས་སྤྱོད་ཕུལ་ན་གང་ནས་གང་དུ་སྐྱེ་བའི་གནས་ཐམས་ཅད་དུ་ཤེས་པ་ལྔ་དང་ལྡན་ཏེ། ཆོས་ཀྱི་མཚན་ཉིད་ཁོང་དུ་ཆུད་ཅིང་རྟོགས་པར་འགྱུར་རོ། དགེ་འདུན་ལ་ལོངས་སྤྱོད་ཀྱི་སྦྱིན་པ་བྱས་ན་གང་ནས་གང་དུ་སྐྱེས་ཀྱང་ རིན་པོ་ཆེ་དང་ལོངས་སྤྱོད་ཆེན་པོ་དང་ཡིད་བཞིན་དུ་ལྡན་པར་འགྱུར་རོ་ཞེས་ནད་པ་ལ་གཏམ་བྱས་ན། ནད་པ་རབ་ཏུ་དགའ་མགུ་རངས་ཏེ། བདག་སྐྱེ་བ་ཐམས་ཅད་དུ་དཀོན་མཆོག་གསུམ་དང་འཕྲད་ཅིང་ཆོས་ཐོས་པ་དང་ཆོས་ཐོས་ནས་ཀྱང་ཁོང་དུ་ཆུད་ཅིང་རྟོགས་པར་གྱུར་ཅིག་ཅེས་སྨོན་ལམ་བཏབ་ནས། ཚེ་འདིའི་བྱེད་དེ་མིའི་ནང་དུ་སྐྱེའོ། གང་ཞིག་ལྷར་སྐྱེ་བའི་རྒྱུར་འགྱུར་བའི་དགེ་བའི་ཕྱོགས་རྒྱ་ཆེར་བསྐྱེད་པ། སྦྱིན་པ་དང་ཚུལ་ཁྲིམས་རྣམ་པར་དག་པ་ཆོས་ཉན་པར་དགའ་བ་དགེ་བ་བཅུ་སྤྱོད་པའི་གང་ཟག་དེ་ནི། ཚེ་འདིའི་བྱེད་ན། བདེ་བར་ཉལ་བཞིན་དུ་སངས་རྒྱས་ཀྱི་སྐུ་གཟུགས་དང་། ལྷའི་ཕོ་བྲང་དང་ལྷའི་བུ་མོ་དག་མཐོང་ཞིང་། ལྷའི་རོལ་མོ་དག་ཐོས་ཏེ། མདངས་ཤིན་ཏུ་བཟང་བ་དང་ལག་པ་གྱེན་དུ་འདེགས་པ་ནི། ཚེ་དེའི་བྱེད་ནས་མཐོ་རིས་ལྷའི་ནང་དུ་སྐྱེའོ། ཁྱིམ་བདག་སར་ཕག་གི་ཆུང་མ་དེ་བདག་གི་ལུས་ལ་ཆགས་པས། ཚེ་དེའི་བྱེད་མ་ཐག་ཏུ་ཕྱིར་ཡང་བུད་མེད་ཀྱི་ལུས་དེ་ལ་སྦྲུལ་དུ་སྐྱེས་ཏེ། སྦྲུལ་དེ་ལས་ཚེ་འདིའི་བྱེད་ན། སེམས་ཅན་དམྱལ་བ་ཆེན་པོར་སྡུག་བསྔལ་དཔག་ཏུ་མེད་པར་མྱོང་བར་འགྱུར་རོ། དགེ་སློང་དེས་ཡང་སློབ་དཔོན་ལ་གསོལ་བ། བདག་གི་ཤ་ལ་ཟ་བའི་བུད་མེད་དེ་སུ་ལགས། མོའུ་འགལ་གྱིས་སྨྲས་པ། མཉན་དུ་ཡོད་པ་ན་དགེ་བསྙེན་མ་ཞིག་ལ་བྲན་མོ་ཞིག་ཡོད་དེ། དགེ་བསྙེན་མ་དེས་ཚུལ་ཁྲིམས་རྣམ་པར་དག་པའི་དགེ་སློང་ཞིག་དབྱར་ཟླ་བ་གསུམ་པ་མཆོད་པར་སྤྱན་དྲངས་ནས་ཕྱོགས་གཅིག་ཏུ་གནས་ཁང་བྱས་ཏེ་བཞག་ནས། ཉིན་གཅིག་བཞིན་དུ་ཁ་ཟས་རོ་བརྒྱ་དང་དྲི་བསུང་དང་ལྡན་པ་སྣ་ཚོགས་སྦྱར་རོ། གྲོ་ཁར་དུས་སུ་བྲན་མོ་དེ་སྐྱེལ་དུ་བཏང་ངོ་། བྲན་མོ་དེས་དབེན་པར་བྱིན་པ་དང་བྱིན་པ་རྣམས་ཟོས་ནས་ལྷག་མ་དགེ་སློང་དེ་ལ་ཕུལ་ལོ། ཞེས་དགེ་བསྙེན་མས་བྲན་མོ་དེ་མདོག་བཟང་ཞིང་ཤ་རྒྱས་པར་མཐོང་ནས། བྲན་མོ་ལ། ཁྱོད་ཀྱིས་དགེ་སློང་ལ་འབུལ་བའི་ཁ་ཟས་ལྷག་མ་མ་བྱས་སམ་ཞེས་དྲིས་པས། ཇོ་མོ། བདག་ལ་ཡང་དད་པའི་ཤས་ཅུང་ཟད་ཅིག་མཆིས་ཏེ། ངན་པར་ལྟ་བ་ནི་མ་ལགས་ན། ཅིའི་སླད་དུ་དགེ་སློང་ལ་འབུལ་བའི་ཁ་ཟས་ལྷག་མར་བགྱིད། དགེ་སློང་གིས་མ་གཡོགས་པའི་ལྷག་མ་བདག་ལ་སྩལ་བ་འཚལ་ལོ། ཅི་སྟེ་བདག་གིས་འཚལ་བར་གྱུར་ན། བདག་གིར་སྐྱེས་ཀྱང་བདག་གི་ཤ་ལ་བདག་ཟ་བར་ཤོག་ཅེས་སྨྲས་པ། དེའི་རྒྱུ་དེའི་རྐྱེན་གྱིས། སྔར་རྣམ་པར་སྨིན་པ་མི་བཟད་པ་འདི་མྱོང་ནས། སེམས་ཅན་དམྱལ་བ་ཆེན་པོ་དཔག་ཏུ་མེད་པ། སྡུག་བསྔལ་བདོ་མྱོང་བར་འགྱུར་རོ། དགེ་སློང་དེས་གསོལ་བ། ཤིང་ཆེན་པོ་ལ་སྲིན་བུ་མང་པོ་ཟ་ཞིང་མི་སྙན་པའི་སྒྲ་ཆེན་པོ་གྲགས་པ་དེ་སུ་ཞིག་ལགས། སྨྲས་པ། ལི་ཏ་ཞེས་བྱ་བ་དགེ་འདུན་གྱི་ལས་བྱེད་པའི་དགེ་སློང་དེ་ཡིན་ཏེ། དགེ་འདུན་གྱི་དཀོར་ལ་སྤྱོད་ཅིང་མེ་ཏོག་དང་འབྲས་བུ་དང་བཟའ་བ་དང་བཏུང་བ་དག་ཁྱིམ་པའི་ཕྱོགས་ལ་བྱིན་པས། རྣམ་པར་སྨིན་པ་མི་བཟད་པ་འདི་མྱོང་ནས། ཚེ་དེའི་བྱེད་མ་ཐག་ཏུ་སེམས་ཅན་དམྱལ་བ་ཆེན་པོར་སྐྱེས་ཏེ། ཤིང་ལ་ཟ་བའི་སྲིན་བུ་དེ་དག་ནི་དགེ་སློང་གི་སྦྱིན་པ་ཐོབ་པའི་མི་རྣམས་ཡིན་ནོ། དགེ་སློང་དེས་ཡང་གསོལ་བ། མི་ཞིག་ལ་མི་མང་པོས་བསྐོར་ཏེ། འདིའི་བཙགས་ནས་ལུས་གཅིག་ཏུ་འབར་བ་དེ་སུ་ལགས། མོའུ་འགལ་གྱིས་སྨྲས་པ། མི་འདི་སྔོན་རྔོན་པ་བྱས་ཏེ། རི་དྭགས་མང་དུ་བསད་པས། སྡུག་བསྔལ་འདི་ལྟ་བུར་མྱོང་བར་གྱུར་ཏེ། དེ་ནས་ཚེ་འཕོས་ནས་སེམས་ཅན་དམྱལ་བ་ཆེན་པོར་སྐྱེས་ཏེ། དེ་ལས་ཐར་བའི་དུས་ཤིག་ཏུ་དཀའོ། དགེ་སློང་གིས་ཡང་གསོལ་བ། རི་ཆེན་པོ་ལས་རལ་གྲི་དང་མཚོན་ཁུར་རྒྱུག་པ་དེ་སུ་ལགས། མོའུ་འགལ་གྱིས་སྨྲས་པ། རྒྱལ་པོའི་བློན་པོ་ཤིན་ཏུ་དཔའ་བོ་ཡིན་ཏེ། རེ་ཞིག་མཚོན་རྣོན་པོ་དང་རལ་གྲི་དང་མདུང་དང་ཤག་ཏའི་ཁར་རྒྱུག་སྟེ། དེ་ནས་ཚེ་འཕོས་ནས་སེམས་ཅན་དམྱལ་བ་ཆེན་པོ་སྡུག་བསྔལ་ཡུན་རིང་པོ་མྱོང་བར་འགྱུར་རོ། དགེ་སློང་དེས་ཡང་གསོལ་བ། རུས་པའི་རི་ཆེན་པོ་དེ་སུ་ལགས། མོའུ་འགལ་གྱིས་སྨྲས་པ། ཁྱོད་ཤེས་པར་འདོད་ན་དེ་ནི་ཁྱོད་ཀྱི་ལུས་སྔ་མའི་རུས་པ་ཡིན་ནོ། དགེ་སློང་གིས་དེ་སྐད་ཅེས་ཐོས་ནས་ཤིན་ཏུ་སྐྲག་སྟེ་བ་སྤུ་ཀུན་ལངས་ནས་རྔུལ་ཡང་བྱུང་སྟེ། སློབ་དཔོན་ལ་སྨྲས་པ། བདག་གི་སྙིང་མ་གས་པར་སྔོན་གྱི་ལས་ཀྱི་རྒྱུ་དང་རྐྱེན་བསྟན་དུ་གསོལ། མོའུ་འགལ་གྱིས་སྨྲས་པ། སྐྱེ་ཞིང་འཁོར་བ་ནི་མཐའ་དང་མུ་མེད་དེ། དགེ་སྡིག་གི་ལས་ཅུང་ཞིག་ཀྱང་མེད་པར་མི་འགྱུར་བས། ལས་ཅི་དང་ཅི་བྱས་པའི་རྣམ་པར་སྨིན་པ་ཡང་དེ་དང་དེ་དག་གདོན་མི་ཟ་བར་འགྱུར་རོ། སྔོན་འདས་པའི་དུས་ན་འཛམ་བུའི་གླིང་འདིར་རྒྱལ་པོ་ཆོས་ཀྱིས་འཕགས་ཞེས་བྱ་བ་ཞིག་ཡོད་དེ། སྦྱིན་པ་དང་ཚུལ་ཁྲིམས་ལ་དགའ་བ། ཆོས་ཉན་པར་མོས་པ། ཤིན་ཏུ་སྙིང་རྗེའི་སེམས་དང་ལྡན་པ། རང་བཞིན་གྱིས་མི་གཏུམ་པ། སེམས་ཅན་གྱི་སྲོག་མི་གཅོད་པ། རྒྱལ་པོའི་མཚན་དང་ལྡན་པ། དམ་པའི་ཆོས་ཀྱིས་སྲིད་ཀྱིས་འཚོ་བ། ལོ་20་ཙམ་ལོན་པ་དང་དལ་བ་ཞིག་གི་སྐབས་སུ། མི་དང་མིག་མང་ཞིག་རྩེ་བ་ལས། མི་ཞིག་ལ་ཉེས་པ་ཆེན་པོ་བྱུང་ནས། བློན་པོ་རྣམས་ཀྱིས་མི་ཞིག་ཁྲིམས་ལས་འགལ་བའི་ཉེས་པ་ཆེན་པོ་བྱས་ན། ཇི་ལྟར་བགྱི་གསོལ་བས། རྒྱལ་པོ་མིག་མང་ལ་ཡང་བས། རྒྱལ་པོའི་ཁྲིམས་བཞིན་དུ་གྱིས་ཤིག་ཅེས་བསྒོས་ནས། བློན་པོ་རྣམས་ཀྱིས་ཁྲིམས་དང་སྦྱར་ན་བསད་པ་ལ་ཐུག་པའི་མི་དེ་བསད་དོ། རྒྱལ་པོས་མིག་མང་རྩེ་བ་ཟིན་ནས། བློན་པོ་ལ་ཉེས་པ་བྱས་པའི་མི་དེ་ག་རེ་བྱེད་ཅེས་གཅོད་དོ་ཞེས་ཞུས་ན། བློན་པོ་རྣམས་ཀྱིས་བདག་ཅག་གིས་ཁྲིམས་དང་སྦྱར་ཏེ་བཀུམ་ལགས་སོ་ཞེས་སྨྲས་སོ། རྒྱལ་བས་དེ་སྐད་ཀྱི་སྨྲ་བ་ཐོས་ནས་འཁུམས་ཏེ་ས་ལ་འགྱེལ་བ་དང་། བློན་པོ་རྣམས་ཀྱིས་ཆུས་བཏབ་ནས་ཕྱིར་ལངས་ནས་མཆི་མ་བླངས་ཏེ་འདི་སྐད་ཅེས་སྨྲས་སོ། ཕོ་བྲང་གི་ལྷས་དང་གླང་པོ་ཆེ་དང་རྟ་དང་རིན་པོ་ཆེ་སྣ་བདུན་ལ་སོགས་པ་ཐམས་ཅད་ནི་འདིར་ལུས་ཀྱི། ང་འབའ་ཞིག་སེམས་ཅན་དམྱལ་བར་སྡུག་བསྔལ་མྱོང་བ། འོ་ང་ལྟ། བདག་རྒྱལ་པོ་མ་བྱས་པའི་ཚེ་ན་ཡང་ཕོ་བྲང་འདི་རྒྱལ་པོའི་སྲིད་འཚོ་ཞིང་བཞུགས་ཤིག། བདག་རིང་པོར་མི་ཐོགས་པར་ཤི་ན་ཡང་དེ་བཞིན་དུ་རྒྱལ་པོའི་སྲིད་འཚོ་བར་གྱུར་ཏེ། བདག་ནི་མི་བསད་པས་ན་རིགས་ངན་གྱི་རྒྱལ་པོ་ཡིན་ཏེ། སྐྱེ་བ་ཐམས་ཅད་དུ་བདག་གར་འགྲོ་བར་གྱུར། ད་ནི་རྒྱལ་པོ་ཡང་མི་འདོད་དོ་ཞེས་སྨྲས་ནས། རྒྱལ་པོའི་ཐབས་བཏང་སྟེ། རི་ལ་བདག་སྲུང་ཞིང་འདུག་པ་ལས། རྒྱལ་པོ་དེ་ཚེ་འདས་བྱས་ནས། རྒྱ་མཚོ་ཆེན་པོར་ཆུ་སྲིན་ཞིག་ཏུ་སྐྱེས་ཏེ། ལུས་ཆེ་ཆེར་དཔག་ཚད་700ཡོད་དོ། རྒྱལ་པོའམ་བློན་པོ་ཡང་རུང་། མཐུ་རྩལ་ཉམས་ཏེ་སེམས་ཅན་གྱི་སྲོག་བཅད་དམ། འདོད་པ་དང་ཞེ་འགྲས་པའི་ལས་བྱས་སམ། སེམས་ཅན་ལ་འཚེ་བའི་ལས་བྱས་ན། ཤི་མ་ཐག་ཏུ་ཕལ་ཆེར་ཆུ་སྲིན་དུ་སྐྱེས་ཏེ། དེའི་ལུས་ལ་སྲིན་བུ་མང་པོ་གནས་སོ། དེའི་ལུས་གཡའ་བའི་ཤེལ་གྱི་རི་ལ་སྙོམས་ཤིང་གྲུབ་པས་སྲིན་བུ་མང་པོ་ཤི་བའི་ཁྲག་གིས་རྒྱ་མཚོའི་ནང་དུ་རྒྱང་གྲགས་100ཙམ་དམར་པོ་བྱས་སོ། སྡིག་པའི་ལས་དེས་དེ་དག་ཚེ་འཕོས་ནས་ཀྱང་སེམས་ཅན་དམྱལ་བ་ཆེན་པོར་ལྷུང་བར་གྱུར་རོ། ཆུ་སྲིན་དེ་ལན་གཅིག་གཉིད་ཀྱིས་ལོག་ན། ལོ་བརྒྱས་ལན་གཅིག་སངས་ཏེ་བཀྲེས་པ་དང་སྐོམ་པས་མྱོས་ནས། ཁ་གདངས་པ་དང་རྒྱ་མཚོའི་ཆུ་ཁར་འགྲོ་བ་ནི་ཆུ་ཆེན་པོ་རྒྱ་མཚོར་བབས་པ་དང་འདྲའོ། དེའི་ཚེ་ན་ཚོང་པ་500ཙམ་ཞིག་རྒྱ་མཚོར་ཞུགས་ཏེ་རིན་པོ་ཆེ་ལེན་དུ་སོང་བ་ལས། ཆུ་སྲིན་ཁ་གདངས་པ་དང་ཕྲད་ནས་གྲུ་ཡང་ཤིན་ཏུ་མགྱོགས་པས་ཆུ་སྲིན་གྱིས་འདོད་པར་སོང་ངོ་། ཚོང་པ་རྣམས་སྐད་ཆེན་པོ་བྱུང་སྟེ་ངུས་ནས་གཅིག་ལ་གཅིག་འདི་སྐད་ཅེས་སྨྲས་སོ། བདག་ཅག་ནི་གདོན་མི་ཟ་བར་འཆི་བར་གྱུར་གྱིས། སོ་སོ་ནས་ཅི་ལ་བརྟེན་པ་དྲན་པར་གྱིས་ཤིག་ཅེས་སྨྲས་པ་དང་། དེ་དག་ལ་ལ་ནི་སངས་རྒྱས་དང་ཆོས་དང་དགེ་འདུན་གྱི་མཚན་ནས་བརྗོད། ཁ་ཅིག་ནི་འཇིག་རྟེན་གྱི་ལྷ་དང་རི་དང་གཙང་པོ་དང་ལྷ་མ་སྲིན་དང་ཕ་མ་དང་ཆུང་མ་དང་བུ་དང་ཕུ་ནུ་དང་གཉེན་པོའི་མིང་ནས་བོས་ཏེ། བདག་ཅག་ནི་དང་མཐོ་བ་ཐ་མ་འདི་ལས་འཛམ་བུའི་གླིང་གཏན་མི་མཐོང་ངོ་ཞེས་སྨྲས་སོ། དེའི་ཚེ་དེ་དག་ཆུ་སྲིན་གྱི་ཁར་སོང་བ་དང་། ཐམས་ཅད་ཀྱིས་དུས་གཅིག་ཏུ་སངས་རྒྱས་ལ་ཕྱག་འཚལ་ལོ་ཞེས་ཞུས་པ་དང་། ཆུ་སྲིན་གྱིས་སངས་རྒྱས་ལ་ཕྱག་འཚལ་ཞེས་བརྗོད་པའི་སྒྲ་ཐོས་མ་ཐག་ཏུ་ཁ་བཙུམས་ཏེ། ཆུ་བབས་པ་ཡང་ཆད་པར་གྱུར་ནས། ཚོང་པ་དེ་དག་འཆི་བ་ལས་སོས་པར་གྱུར་ཏོ། ཆུ་སྲིན་དེ་ལྟོགས་ནས་དེ་ཉིད་དུ་ཚེ་འཕོས་ཏེ། རྒྱལ་པོའི་ཁབ་ཏུ་སྲིན་པོ་ཞིག་ཏུ་སྐྱེས་སོ། ཆུ་སྲིན་གྱི་རོ་རྒྱ་མཚོའི་ངོགས་སུ་བྱུང་ནས། ཉི་མས་གདུངས་ཆར་པས་བརླན་ཏེ། ཤ་ཟད་པར་གྱུར་པའི་རུས་པ་དེ་ནི་རི་འདི་ཡིན་ནོ། དཔལ་སྐྱེས། འདི་ལྟར་རིག་པར་གྱིས་ཤིག། དེའི་ཚེ་དེ་ན་རྒྱལ་པོ་ཆོས་ཀྱིས་འཕགས་ནི་ཁྱོད་ཡིན་ནོ། མི་བསད་པའི་རྐྱེན་གྱིས་རྒྱ་མཚོ་ཆེན་པོ་ཆུ་སྲིན་དུ་སྐྱེས་སོ། ཁྱོད་ཀྱིས་ད་ལྟ་ཡང་ཕྱིར་མི་ལུས་ཐོབ་པ་འདིས། འཁོར་བ་ལ་རྒྱབ་ཀྱིས་མ་ཕྱོགས་ན། འདི་ནས་ཚེ་འཕོས་མ་ཐག་ཏུ་སེམས་ཅན་དམྱལ་བར་ལྷུང་སྟེ་ཐར་བར་ཤིན་ཏུ་དཀའ་འོ། དགེ་སློང་དཔལ་སྐྱེས་བདག་གི་ལུས་རྙིང་བ་ཡང་མཐོང་། འདི་སྐད་ཅེས་བསྟན་པ་ཡང་ཐོས་ནས། འཁོར་བས་ཤིན་ཏུ་སྐྲག་སྟེ། གང་ལ་ནན་ཏན་བྱེད་བྱེད་པའི་ཆོས་དེ་ལ་མཐར་གྱིས་ཡིད་ལ་བྱས་ནས། སེམས་རྩེ་གཅིག་པ་ལ་གནས་ཏེ། ལུས་རྙིང་བ་མཐོང་བས། མི་རྟག་པའི་ཆོས་ཁོང་ཆུད་དེ། འཁོར་བ་ལ་རྒྱབ་ཀྱིས་ཕྱོགས་པར་རྟོགས་ནས། ཀུན་ནས་ཉོན་མོངས་པའི་ཟག་པ་ཐམས་ཅད་ཟད་དེ། དགྲ་བཅོམ་པར་གྱུར་ཏོ། མོའུ་འགལ་ཤིན་ཏུ་དགའ་ནས་སྨྲས་པ། ཆོས་ཀྱི་སྲས་པོ་ཁྱོད་ཀྱིས་ནི་བྱ་བ་ཐམས་ཅད་ཡིད་ལ་བྱེད་ཀྱིས། སྔར་འདིར་ཡོང་བ་ནི་ངའི་མཐུས་ཡོངས་སོ། ད་ནི་ཕྱིར་ཁྱོད་བདག་གི་མཐུས་གཏོང་ངོ་ཞེས་སྨྲས་ནས། དེའི་ཚེ་མོའུ་འགལ་སྟེང་གི་ནམ་མཁའ་ལ་འཕགས་པ་དང་། དགེ་སློང་དཔལ་སྐྱེས་ཀྱང་སློབ་དཔོན་གྱི་ཕྱི་བཞིན་དུ་འོང་བ་ནི། བྱིའུ་ཕྱི་བཞིན་དུ་ཕྲུ་གུ་འབྲང་བ་ལྟར་འོད་མའི་ཚལ་གང་ན་བར་ཡོངས་སོ། དེའི་ཚེ་ན་དགེ་སློང་གཞོན་ནུ་དག་དགྲ་བཅོམ་པར་མི་ཤེས་པས། སྔོན་བཞིན་དུ་དཔལ་སྐྱེས་ལ་མཐོ་བཙུམས་ཀྱང་སྤྱོད་ལམ་ཉེན་ཏེ་ཅང་མི་སྨྲའོ། བཅོམ་ལྡན་འདས་ཀྱིས་འདི་ལྟར་འགྱུར་བ་མཁྱེན་ནས། དགེ་སློང་གཞོན་ནུ་རྣམས་ཀྱིས་འདི་ལས་མི་འབྱུང་བ་དང་། དགེ་སློང་རྒན་པོའི་ཡོན་ཏན་བསྒྲག་པར་བྱ་བའི་ཕྱིར། འཁོར་མང་པོའི་ནང་དུ། དགེ་སློང་དཔལ་སྐྱེས་ལ། ཚུར་ཤོག་ཅེས་བཀའ་སྩལ་ནས། ཁྱོད་ཀྱིས་རྒྱ་མཚོའི་ངོགས་སུ་ཕྱིན་ཏམ་ཞེས་བཀའ་སྩལ་ཏོ། དཔལ་སྐྱེས་ཀྱིས་གསོལ་བ། བདག་གིས་རྒྱ་མཚོའི་ངོགས་སུ་མཆིས་སོ། རྒྱ་མཚོའི་ངོགས་སུ་ཅི་དང་ཅི་མཐོང་བ་སྨྲོས་ཤིག་ཅེས་བཀའ་སྩལ་ནས། དགེ་སློང་གིས་ཅི་དང་ཅི་མཐོང་བ་རྒྱས་པར་གསོལ་བ་དང་། བཅོམ་ལྡན་འདས་ཀྱིས་ལེགས་སོ་ལེགས་སོ་བྱ་བ་གནང་ནས། དཔལ་སྐྱེས་ཁྱོད་ཀྱིས་མཐོང་བ་དེ་དག་ནི་བདེན་ནོ། ཁྱོད་ཀྱིས་ད་ནི་འཁོར་བའི་སྡུག་བསྔལ་ཡོངས་སུ་སྤངས་ཏེ། ཡོངས་སུ་མྱ་ངན་ལས་འདས་པའི་བདེ་བ་ཐོབ་ནས། ལྷ་དང་མིར་བཅས་པའི་འཇིག་རྟེན་གྱིས་མཆོད་པའི་གནས་སུ་འགྱུར་ཏོ། དགེ་སློང་ཁྱོད་ཀྱི་བྱ་བ་ཐམས་ཅད་ཡོངས་སུ་རྫོགས་སོ་ཞེས་བཀའ་སྩལ་ནས། དགེ་སློང་གཞོན་ནུ་དེ་དག་གིས་བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་བ་ཐོས་ནས། ཤིན་ཏུ་འགྱོད་ཅིང་མི་དགའ་བ་སྐྱེས་ནས། འདི་ལྟ་བུའི་མཁས་པ་ཤེས་རབ་ཅན་འཕགས་པ་ལ། བདག་ཅག་ཤེས་རབ་མེད་པས་འཚེ་བ་དང་མཐོ་བཙུན་པ་བགྱིས་སོ། བདག་ཅག་གིས་ཁ་ན་མ་ཐོ་བའི་རྣམ་པར་སྨིན་པ་མྱོང་བར་གྱུར་རོ་ཞེས་སྨྲས་ནས། དགེ་སློང་གཞོན་ནུ་དག་གིས་དགེ་སློང་དཔལ་སྐྱེས་གང་ན་བ་དེར་སོང་ནས་བྱིན་པ་དང་། ལུས་སྨད་ལྔ་ས་ལ་བཏེགས་ཏེ་ཕྱག་བྱས་ནས་འདི་སྐད་ཅེས་སྨྲས་སོ། སྐྱེས་བུ་དམ་པ་དག་ནི་སྙིང་རྗེ་དང་ལྷན་ཅིག་སྐྱེས་ཏེ། བཙུན་པ་ཁྱོད་སྐྱེ་བ་ཡང་སྙིང་རྗེ་ཆེན་པོ་དང་ལྷན་ཅིག་སྐྱེ་བ་ལགས་ན། བདག་ཅག་ལ་ཐུགས་བརྩེ་བའི་སླད་དུ། བདག་ཅག་ཁྱེད་ལ་མཐོང་ཚུལ་བགྱི་བའི་སྨྲས་པ་དང་། དགེ་སློང་དེས་ཀྱང་བདག་གི་ལུས་ལ་ཡང་མི་དགའ་བའི་བསམ་པ་མེད་ཀྱིས་ཚངས་པར་གྱིས་ཤིག་ཅེས་སྨྲས་སོ། དེ་ནས་དགེ་སློང་དཔལ་སྐྱེས་ཀྱིས་དགེ་སློང་གཞོན་ནུ་དེ་རྣམས་ཤིན་ཏུ་འགྱོད་ཅིང་གནོང་བཀུར་བའི་སེམས་དང་ལྡན་པར་རྟོགས་ནས། དགེ་སློང་དེ་དག་ལ་དམ་པའི་ཆོས་བསྟན་ཏོ། དེ་དག་གིས་འཁོར་བ་ལ་རྒྱབ་ཀྱིས་ཕྱོགས་པའི་ཆོས་ཐོས་ནས་བརྩོན་པ་དང་འབད་པ་བྱས་པ་ནན་ཏན་བྱས་ཏེ། ཀུན་ནས་ཉོན་མོངས་པའི་ཟག་པ་ཀུན་བསལ་ནས་དགྲ་བཅོམ་པར་གྱུར་ཏོ། དེ་ནས་ཁྱིམ་བདག་དཔལ་སྐྱེས་ཀྱང་རྒྱལ་པོའི་ཁབ་ཏུ་ཤིན་ཏུ་གྲགས་པར་གྱུར་ཏེ། ཀུན་གྱིས་ངོ་མཚར་ཡ་མཚན་དུ་ཁྱིམ་བདག་རྒད་པོ་ཅི་ཡང་མི་ནུས་པ་ཡང་སངས་རྒྱས་ཀྱི་བསྟན་པ་ལ་རབ་ཏུ་བྱུང་ནས་དགྲ་བཅོམ་པར་གྱུར་ཏེ། འདི་ལྟ་བུའི་དམ་པའི་ཆོས་ཀྱང་བསྟན་ནོ་ཞེས་བརྗོད་དོ། དེའི་ཚེ་རྒྱལ་པོའི་ཁབ་དེ་ན་གནས་པའི་མི་དག་ཕལ་ཆེར་བསམ་པ་དག་པའི་སེམས་སྐྱེས་ནས། ཁ་ཅིག་ནི་བུ་དང་བུ་མོ་དང་བྲན་ཕོ་དང་བྲན་མོ་སོགས་ལ་རབ་ཏུ་འབྱུང་བར་གནང་ངོ་། ཁ་ཅིག་ནི་བདག་ཉིད་རབ་ཏུ་འབྱུང་བར་གསོལ་ནས་ཐམས་ཅད་རབ་ཏུ་དགའ་སྟེ་རྗེས་སུ་ཡི་རང་གྱུར་ཏོ། དེ་བས་ན་རབ་ཏུ་བྱུང་བའི་ཡོན་ཏན་ནི་ཚད་མེད་མཐའ་མེད་དེ། དཔལ་སྐྱེས་ལྟ་བུ་ལོ་100་ལོན་ནས་རབ་ཏུ་བྱུང་ནས་དེ་ལྟ་བུའི་ཡོན་ཏན་ཆེན་པོ་དང་ལྡན་པར་གྱུར་ན། གཞོན་ནུ་དར་ལ་བབ་པ་རབ་ཏུ་བྱུང་ནས་འབྲས་བུ་བཟང་པོ་མཆོག་དམ་པ་རྙེད་པ་ལྟ་ཅི་སྨོས། ཆོས་ལ་བརྩོན་པ་དག་ནི་རབ་ཏུ་བྱུང་བར་བྱའོ། རབ་ཏུ་བྱུང་བའི་ཡོན་ཏན་བསྔགས་པའི་ལེའུ་སྟེ་15འོ།